སྐེ་རགས་དེ་བཅིངས་ཡོད་ས་མ་རེད་བ། སྐེ་རགས་དེ་མ་བཅིངས་པ་ཅིག་ཕེབས་འདུག་བ། སློབ་དཔོན་ལ་ཡང་མཇལ་དར་ཕུལ་འདི་ཚོ་གང་ག་བྱས་ཡོང་དུས་ཙང་ད་སྐེ་རགས་བཅིངས་མེད་པ་དེ་སློབ་དཔོན་གྱིས་མཇལ་ཡོང་དུས་ད་འདི་ཁྱེད་རང་རྟེན་འབྲེལ་ལ་རེད་བ། སྐེ་རགས་ཟེར་དེ་ལུས་པོའི་སྐེད་པ་ལ་ཡང་བཅིངས་དགོས་དུས་ལུས་པོའི་དཀྱིལ་མ་ལ་འཁེལ་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་བོད་ལ་ད་ཁྱེད་རང་གིས་ད་གང་ལྟར་རྒྱལ་བློན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྱིར་བཏང་ད་བོད་ལ་ཡ་ཞེ་དྲག་གི་ད་ཅིག་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་དེ་འདྲ་རེད། ཡིན་ན་ཡང་བོད་ལ་ཡ་རྒྱ་བོད་ཀྱི་རྒྱལ་རྒྱུད་ཟེར་ནས་ཞུ་དགོས་རེད་བ། རྒྱ་བོད་ཀྱི་རྒྱལ་རྒྱུད་དེ་མགོ་ལ་དར་ཁྱབ་ཆེན་པོ་གཅིག་དང་ནི་ཕྱིས་སུ་དར་ཁྱབ་ཆེན་པོ་གཅིག་མ་གཏོགས་དཀྱིལ་མ་ལ་ཡ་རེད་བ། ཨ་ནི་བསྐལ་པ་ཆད་འགྲོ་ས་རེད་ཟེར་བྱས་ནས་ད་རྗེས་མ་གང་ལྟར་བོད་ལ་ཡ་རྒྱལ་ཕྲན་འཐོར་བྱས་ནས་རེད་བ། རྒྱལ་པོ་མེད་པ་བྱས་ནས་ལོ་མང་པོ་ཞིག་དེ་འདྲ་ཟེར་བྱས་ད་ལྷག་པ་རེད་བ། འོ་ད་འདི་གི་རྟེན་འབྲེལ་གྱི་ཚུལ་དུ་རྟེན་འབྲེལ་དེ་དེ་འདྲ་ཟེར་ནས་འཁྱུག་པ་རེད་ཟེར་གསུང་གི་འདུག་བ། འོ་དེ་འདྲ་བྱུང་བ་རེད་གསུང་གི་བ་རེད། སློབ་དཔོན་ཐོག་མར་མཇལ་ཡོང་དུས་ཙམ་པ་ནི་སྐེ་རགས་བཅིངས་མེད་པ་འདྲ་འདུག་བ། དེ་དུས་འོ་དེ་འདྲ་བྱུང་བ་རེད་གསུང་གི་བ། ད་དོན་དག་ད་སློབ་དཔོན་ཡང་མཇལ་བྱས་ནས་ད་སློབ་དཔོན་རིན་པོ་ཆེ་ལ་ཡ་བཀའ་ཆོས་མང་པོ་ཞིག་གསན་པ་རེད། བཀའ་ཆོས་མང་པོ་ཞིག་གསན་བྱས་ད་དུས་ཚོད་གཅིག་ལ་སློབ་དཔོན་རིན་པོ་ཆེ་ཡ་གིའི་སྒྲུབ་པ་ལ་ཡ་བཞུགས་བསྡད་པའི་སྐབས་ལ་ཨ་ནི་ཆོས་རྒྱལ་ཕེབས་བྱས་ནས་གང་ལྟར་ལྷ་སྲིན་གདུག་པ་ཅན་འདི་ཚོ་བཏུལ་ཡ་དང་ལྷག་པར་དུ་ཀླུ་ལ་སོགས་པ་དེ་འདྲས་ཀྱི་གནོད་པ་ཞེ་དྲག་ཡོང་གི་འདུག་རེད་བ། འདི་འདྲས་ཡིན་དུས་ཀླུ་དང་འདི་འདྲས་བཏུལ་ཡ་གི་ཆེད་དུ་ཨ་ནི་ཆོས་འཁོར་ཞིག་གནང་རོགས་གནང་ཟེར་ནས་གསུངས་དུས་ཙམ་པ་ནི་སློབ་དཔོན་རིན་པོ་ཆེ་གིས་ད་ལྟ་རྟ་མགྲིན་གྱི་ཆོས་འཁོར་དེ་རྒྱལ་པོ་ལ་གནང་བ་རེད། དང་པོ་དེ། དེང་སང་རྟ་མགྲིན་གྱི་ཆོས་འཁོར་དེ་ཡོངས་སུ་རྒྱལ་པོ་ལ་གནང་། ཨ་ནི་དེའི་སྐབས་དེ་སློབ་དཔོན་རིན་པོ་ཆེ་གིས་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ནས་ད་དེ་རིང་ཁ་སང་རྟ་མགྲིན་གྱི་ཕུར་པ་ཟེར་ཞིག་ང་རང་ཚོ་དོན་དག་ཅིག་གོ་གི་འདུག་འོ་འདི་དང་རྟ་མགྲིན་གྱི་ཆོས་འཁོར་ཡོངས་སུ་རྫོགས་པ་འདི་ལྷ་སའི་གི་བྲག་ཡེར་པ་ཟེར་དེ་ལ་ཡ་གཏེར་དུ་སྦས་གནང་བ་རེད་གསུངས་པ། དེང་སང་གཏེར་དུ་སྦས། འོ་འདི་འདྲ་སེ་གནང་བ་རེད། གཏེར་ལ་སྦས་ཤིང་། ད་དེ་ནས་རྟ་མགྲིན་གྱི་ཆོས་བརྒྱུད་འཛིན་མཁན་གྱི་ག་ཟེར་དགོས་རེད། རྟ་མགྲིན་རང་ལ་སྒྲུབ་པ་ཉམས་བཞེས་གནང་བྱས་ནས་ཆོས་བརྒྱུད་འདི་ཕར་འཛིན་ནས་ཅིག་གནང་ཐུབ་མཁན་དུས་ཡུན་གང་འཚམ་ཅིག་གི་རིང་ལ་མ་བྱུང་བ་ཡིན་པ་རེད། དུས་ཡུན་གང་འཚམ་ཅིག་རིང་ལ་དེ་འདྲ་གནང་མཁན་རེ་རེ་མ་བྱུང་བ་རེད། བར་སྐབས་ཅིག་ནས་ད་གནས་བརྟན་ནམ་མཁའ་གྲགས་ཡིན་ན་གང་ལྟར་དེ་འདྲ་ཅིག་གིས་གྲུབ་པའི་སྐྱེས་མཆོག་ཁ་ཤས་ཅིག་གིས་ཉམས་བཞེས་གནང་ཡག་གི་ཐུགས་སྣང་གནང་བ་རེད་དེ། ཁོང་རྣམ་པ་ཚོ་ནས་བར་ཆད་དེ་འདྲ་བྱུང་རྗེས་ནས་སྐུ་འཚོ་བཞུགས་གནང་མ་ཐུབ་པ་བྱུང་བ་རེད། དེ་བྱུང་ནས་ད་ཕྱིས་སུ་ད་དུས་རབས་ས་སྐྱ་པཎ་ཆེན་གྱི་དུས་རབས་ལ་རེད་བ། ས་སྐྱ་པཎྜི་ཏ་སྐུ་ས་སྐྱ་པཎྜི་ཏ་གི་དུས་སྐབས་དེ་ལ་ཨ་ནི་གྲུབ་ཐོབ་མདའ་ཆར་བ་ཟེར་བྱས་ནས་གྲུབ་ཐོབ་མདའ་ཆར་བ་ཟེར་མཁན་ཅིག་བྱོན་གནང་ཡིན་པ་རེད། ད་གྲུབ་ཐོབ་མདའ་ཆར་བ་དེ་ག་ཟེར་དགོས་རེད། གསང་སྔགས་ཀྱི་རྟོགས་པ་མཐོན་པོ་ལ་ཕེབས་ཏེ་ནི་སྐུ་གཞོན་ནུ་ཉིད་ནས་ལྷ་དང་ཡི་དམ་ལ་སོགས་པ་དེ་འདྲའི་མང་པོ་ཅིག་མཇལ་བྱས་ནས་གང་ལྟར་སྐུ་གཞོན་ནུ་ཉིད་ནས་ཞེ་དྲག་གི་རྟ་མགྲིན་གྱི་ལྷ་ཚོགས་དེ་འདྲའི་ལ་ཡང་ཞལ་གཟིགས་ཡོད་བསྡད་པ་དེ་འདྲའི་གི་ཞེ་པོ་ཅིག་གི་ད་གྲུབ་པའི་སྐྱེས་མཆོག་ཆེན་པོ་ཅིག་ཡིན་པ་རེད། དེ་སོང་འོ་འདི་འདྲའི་གི་ད་གྲུབ་ཐོབ་མདའ་ཆར་བ་གྲུབ་ཐོབ་མདའ་ཆར་བ་ཞུ་མཁན་དེ་ལ་ཨ་ནི་ད་འདི་ཡིན་པ་ཡོད། ཞང་ཟླ་བ་གྲགས་པ་ཟེར་མ་རེད་པས། ཞང་ཟླ་བ་གྲགས་པ་ཟེར་ནས་གསུང་གི་ཡོད་ཙང་། འོ་འདི་རེད། འོ་ད་དེ་ནས་འདི་རེད། དེ་ལ་ད་བཞུགས་པའི་སྐབས་དེ་ལ། ནགས་རྒྱ་ལྷ་ཆུ་གི་སྒྲུབ་གནས་ལ་ཡ། སློབ་དཔོན་རིན་པོ་ཆེ་ལ་གསོལ་བ་བཏབ། སློབ་དཔོན་རིན་པོ་ཆེ་ལ་གསོལ་བ་བཏབ་བྱས་དེ་འདྲའི་བཞུགས་བསྡད་པའི་སྐབས་དེ་ལ་ད་ལྟ་གྲུབ་ཐོབ་མདའ་ཆར་བ་གིས། ནགས་རྒྱ་ལྷ་ཆུའི་སྒྲུབ་གནས་ཟེར་དེ་ལ་སྒྲུབ་པ་ལ་བཞུགས། སློབ་དཔོན་རིན་པོ་ཆེ་ལ་ཡང་གསོལ་བ་བཏབ་བྱས་བསྡད་པའི་སྐབས་ལ་སློབ་དཔོན་རིན་པོ་ཆེ་གི་རྣམ་སྤྲུལ་རེད་བ། ཞང་ཚེ་ཟླ་བ་གྲགས་པ་ཟེར། ཞང་ཚེ་ཟླ་བ་གྲགས་པ་ཟེར་ཡ་གི་སྔགས་པ་ཅིག་ལ་སྤྲུལ་བྱས་ནས་ཕེབས་གནང་ཡོད་རེད། ད་ཞང་ཚེ་ཟླ་བ་གྲགས་པ་ཞུ་ཡ་གི་སྔགས་པ་འདི་གི་སྐུ་མདུན་ནས་ད་ཡིན་རྒྱུ་དོན་ལ་ག་རེ་རེད། འདི་སློབ་དཔོན་རིན་པོ་ཆེ་གི་རྣམ་སྤྲུལ་བྱས། སློབ་དཔོན་རིན་པོ་ཆེའི་རྣམ་སྤྲུལ་ཡིན་བསྡད་པའི་ཞང་ཚེ་ཟླ་བ་གྲགས་པ་ཞུ་ཡ་འདི་གི་སྐུ་མདུན་ནས་ད་རྟ་མགྲིན་གྱི་ཆོས་སྐོར་ཡོངས་སུ་རྫོགས་པ་འདི་ཨ་ནི་གྲུབ་ཐོབ་མདའ་ཆར་བས་གསན་གནང་བ་རེད། མཁྱེན་སོང་། གསན་གནང་། ཨ་ནི་དེ་དུས་ཙམ་པ་ནས་ད་ཞང་ཚེ་ཟླ་བ་གྲགས་པ་ཟེར་སློབ་དཔོན་རིན་པོ་ཆེའི་རྣམ་སྤྲུལ་གྱིས་ད་ད་ལྟ་ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཟེར་ཡ་གི་སྔགས་འདི་ཨོཾ་དེ་ཧྲི་ལ་བསྒྱུར་བྱས་ཧྲི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཟེར་བྱས་ནས་ཁྱེད་རང་སྔགས་འདི་འདྲས་བྱས་ནས་གྲངས་གསོག་བྱས་ན་ཨ་ནི་དེ་འདྲའི་མཆོག་དང་ཐུན་མོང་གི་ད་དངོས་གྲུབ་ཐོབ་ཡ་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་བྱས། ཨ་ནི་ཧྲི་བཛྲ་ཀྲོ་དྷ་ཟེར་ནས་སྔགས་ཀྱི་མགོ་དེ་རེད་བ། ཨོཾ་དེ་ཧྲི་ལ་བསྒྱུར་བྱས་དེ་འདྲས་བྱས་ནས་སྒྲུབ་པ་གནང་ནས་ཨ་ནི་དེ་འདྲ་གྲུབ་ཐོབ་མདའ་ཆར་བ་ལ་ཡང་གསང་སྔགས་ཀྱི་རྟོགས་པ་འོ་དེ་འདྲས་བརྙེས། འོ་དེ་འདྲས་བྱུང་བ་རེད་གསུངས་པ། ད་དེ་ནས་ནམ་རྒྱུན་ང་རང་ཚོ་ད་གསུང་དེ་གསུང་རྒྱུན་ལ་ཡོད་བསྡད་པའི་གི་ལོ་རྒྱུས་འདི་རེད། དེ་ནས་དེ་དུས་ཙམ་པ་ནས་གྲུབ་ཐོབ་མདའ་ཆར་བ་དེ་འདྲས་བྱས་བྱས་ནས་གཏེར་བཏོན་བྱས་ནས་རེད་བ། གྲུབ་ཐོབ་མདའ་ཆར་བའི་གི་ནམ་ཞག་རྒྱུན་ལྡན་ནས་གཏེར་བཏོན་བྱས་གཏེར་སྟོན་དེ་འདྲས་གནང་གི་ཡོད་རེད་བ། གཏེར་སྟོན་དེ་འདྲས་གནང་བྱེད་དུས་ཙམ་པ་ནས་བཛྲ་ཀི་ལི་ཀི་ལི་ཡ་ཟེར་སྔགས་ཤིག་ཡོད་རེད་བ། ཕུར་པའི་གི་སྔགས་དེ། བཛྲ་ཀི་ལི་ཀི་ལི་ཡ་ཟེར་བྱས་ནས་སྔགས་དེ་དག་གི་མེད་ཡིན་པ་རེད། གྲུབ་ཐོབ་དར་ཤ་བའི་གི་བདག་གི་མེ་ཡིན་པ་རེད། ཨ་ནི་ས་པཎ་ཉི་མ་གཅིག་མཇལ་བྱས་ས་པཎ་གྱིས་ད་ཁྱེད་རང་གི་སྔགས་དེ་དག་པོ་རང་མི་འདུག་སྔགས་དག་པོ་འདོན་དགོས་རེད་ཟེར་བྱས་ནས་གྲུབ་ཐོབ་དར་ཤ་བ་ལ་ཡར་ཞུས་ཡིན་པ་རེད། གྲུབ་ཐོབ་དར་ཤ་བའི་གི་གཏེར་བཏོན་ཡག་གི་ཆེད་དུ་ཨ་ནི་ད་ལྟ་སྔགས་དེ་ཨོཾ་བཛྲ་ཀི་ལི་ཀི་ལི་ཟེར་བྱས་ནས་ཕུར་པ་བཏབ་ཡོང་དུས་ཙམ་པ་ནི་ཕུར་པ་དེ་མ་འགྲོ་ཡག་དང་། ཕྱིས་སུ་ཨ་ནི་ནམ་ཞག་རྒྱུན་ལྡན་གྱི་གསུང་སྟངས་ནང་བཞིན་བྱས་ནས་ཨོཾ་བཛྲ་ཀི་ལི་ཀི་ལི་ཟེར་བྱས་ནས་བཏབ་ཡོང་དུས་ཕུར་པ་འདམ་ལ་ཟུག་པ་ནང་བཞིན་བྱས་ནས་ཕྱིན་བྱས་འོ་དེ་འདྲ་བྱས་ནས་ཕུར་པ་བྲག་ལ་ཟུག་པ་རེད་ཟེར་གསུང་གི་ཡོད་རེད། དེ་ནས་ཕུར་པ་ཕར་བྲག་ལ་ཟུག་བསྡད་པ་དེ་ད་ཚུར་ཡར་བཏོན་དགོས་ཀྱི་ཡོད་རེད་བ། ཕུར་པ་ཚུར་བཏོན་དགོས་དུས་ཙམ་དེ་གྲུབ་ཐོབ་དར་ཤ་གིས་ད་ལྟ་ས་སྐྱ་པཎྜི་ཏ་ལ་གསུངས་བྱས་ཚུར་བཏོན་རོགས་གནང་ཟེར་ནས་གསུངས་དུས་ཙམ་པ་ནི་རྩ་ནས་པའི་སྔགས་ག་འདྲས་ཅིག་གིས་བགྲངས་ནས་བཏོན་མ་ཐུབ་དེ་འདྲས་ཟེར་བྱུང་ཡིན་པ་རེད། ནི་ཕྱིས་སུ་རང་འཇགས་ནི་སྟངས་སྟབས་ཅིག་བྱས་བྱས་ནས་གྲུབ་ཐོབ་དར་ཤ་གིས་ཨོཾ་བཛྲ་ཀི་ལི་ཀི་ལི་ཟེར་བྱས་ནས་ཤུགས་ཆེན་པོ་འཐེན་ཡོང་དུས་ཕུར་པ་དེ་གི་རྩེ་ལ་ཡོད་བསྡད་མཁན་གྱི་ཕུར་པའི་གི་རྩེ་ལ་གཤོག་པ་ཅིག་ཡོད་ས་རེད་བ། ཕུར་པའི་རྩེ་དེ་ལ་གཤོག་པ་དེ་ལ་ནི་གྱེས་གྲུམ་ཆུང་ཆུང་ཅིག་བྱུང་བ་རེད། འོ་ད་དེ་འདྲས་གསུངས་ཡོད། གང་ལྟར་ད་ལྟ་ང་རང་ཚོ་སེར་བྱེས་གྲྭ་ཚང་རང་གི་རྟེན་གྱི་གཙོ་བོ་ལ་བཞུགས་བསྡད་མཁན་གྱི་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ནས་ཞུ་ཡ་ཅིག་ཡོད་རེད་བ། ཕུར་པ་རྡོ་རྗེ་གཞོན་ནུ་ཟེར་ཡ་དེ་ད་སྔོན་མ་སློབ་དཔོན་རིན་པོ་ཆེ་གིས་བྲག་ཡེར་པ་ལ་གཏེར་དུ་སྦས། འདི་གྲུབ་ཐོབ་དར་ཤ་གིས་གཏེར་ནས་ཚུར་བཞེས། འདི་ཐུགས་དམ་གྱི་རྟེན་ལ་ཡོད་བསྡད་མཁན་གྱི་ཕུར་པ་འདི་ད་ང་རང་ཚོ་སེར་བྱེས་ཀྱི་རྟ་མགྲིན་གྱི་ཕུར་རྒྱལ་ཟེར་ནས་ཞུ་དུས་ཙམ་པ་ནི་མི་མང་ལ་ཡང་ཕུར་པ་མགོ་ལ་བཞག་བྱས་དབང་གནང་ཡས་ཀྱི་ཕུར་པ་འདི་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ཆགས་ཀྱི་ཡོད་མཁན་སོང་། དེ་འདྲ་རེད། ད་དེ་དུས་ད་འདི་ཆགས་ཀྱི་རེད། ས་སྐྱ་པཎྜི་ཏ་དང་གྲུབ་ཐོབ་དར་ཤ་གཉིས་ད་ཐུགས་ཕར་ཚུར་འགྲིག་པོ་ཡོད་དུས་ཙམ་པ་ནི་ད་ས་སྐྱ་པཎྜི་ཏ་ནི་ཧང་སང་ཡས་ཀྱི་ད་མཁས་པའི་དབང་པོ་ཆེན་པོ་རེད་བ། དེ་དུས་ཙམ་པ་ནི་བོད་ལ་ད་དེ་འདྲའི་གི་མུ་སྟེགས་པ་ལ་སོགས་པ་དེ་འདྲས་དང་། ཡང་ཅིག་གི་ས་སྐྱ་ག་སོགས་རེད་པཎྜི་ཏ་ལ་ད་ནམ་རྒྱུན་རྩོད་པ་ཡང་འགྲན་བསྡད་མཁན་གྱི་མུ་སྟེགས་པ་དེ་འདྲས་ཡོད་ས་རེད་བ། ད་དེ་འདྲའི་བཏུལ་ཡ་ལ་ཁྱེད་རང་ང་རོགས་པ་དགོས་ཀྱི་འདུག་ཟེར་ནས་ཁྲིད་ཕྱིན་པ་རེད་ཟེར་གསུང་གི་ཡོད་རེད། ད་དེ་ཁྲིད་ནས་ཕེབས་དུས་ཙམ་པ་ནས་མུ་སྟེགས་འཕྲོག་བྱེད་དགའ་བོ་ཡིན་པ་ཅིག་ཡོད། འཕྲོག་བྱེད་དགའ་བོ་ཟེར་ཡ་མུ་སྟེགས་ཆེ་བ་འདི་ཡིན་པ་ཡོད། འོ་ད་འདི་མཇལ་བྱས་མུ་སྟེགས་པ་དང་མཉམ་དུ་རྩོད་པ་རྩོད། རྩོད་པ་རྩོད་བྱས་ཡོང་དུས་ཙམ་པ་ནས་མུ་སྟེགས་པ་ཕམ། མུ་སྟེགས་པ་ཕམ་ཡོང་དུས་ལམ་སང་རྫུ་འཕྲུལ་བསྟན་པ་རེད། རྫུ་འཕྲུལ་བསྟན། རྫུ་འཕྲུལ་བསྟན་ཡོང་དུས་དེ་ནས་གང་ཞུ་དགོས་རེད་དེ་འདྲ། དེ་ན་ང་རང་ཚོ་གྲུབ་ཐོབ་དར་ཤ་བ་ལ་ཡང་ས་སྐྱ་པཎྜི་ཏ་གིས་ཞུས་བྱས། ད་ཡང་མུ་སྟེགས་པ་དེ་ལ་ཡང་ཆོ་འཕྲུལ་བསྟན་ནས་ཕམ་པ་གནང་རོགས་གནང་ཟེར་ནས་ལབ་དུས་མུ་སྟེགས་པ་འཕུར་ཕྱིན་པའི་གི་ད་མུ་སྟེགས་པ་འཕུར་ཕྱིན་པའི་གི་འཕུར་བའི་གི་གྲིབ་མ་ཅིག་ས་ལ་བབས་ས་ལ་ཡོད་རེད་བ། གྲིབ་མ་ཟེར་དུས་ཙམ་པ་ནི་གྲིབ་ནག་ཡིན། གྲིབ་ནག་དེ་སྒང་ལ་ཨ་ནི་ད་ལྟ་ཕུར་པ་དེ་གཞུས་བྱས་མུ་སྟེགས་པ་ས་ལ་ལྷུང་། འོ་དེ་འདྲས་སུ་བྱས་པའི་གི་ད་ཆོ་འཕྲུལ་བསམ་མི་ཁྱབ་པ་བསྟན། དེ་འདྲས་བྱས་ཐུབ་མཁན་གྱི་གང་ལྟར་གྲུབ་ཐོབ་དར་ཤ་བ་ཟེར་འོ་ད་དེ་འདྲས་ཅིག་བྱུང་ཡིན་པ་རེད། ད་གྲུབ་ཐོབ་དར་ཤ་བ་གིས་གཏེར་ནས་བཞེས། གཏེར་ནས་བཞེས་པའི་ཕུར་པ་འདི་དང་ཨ་ནི་ད་ལྟ་རྟ་མགྲིན་གྱི་ཆོས་སྐོར་ཡོངས་སུ་རྫོགས་པ་འདི་ད་རིམ་པས་ཉམས་བཞེས་གནང་བྱས་ནས་གསང་སྔགས་རྙིང་མའི་གི་ཕྱོགས་ལ་དར་ཁྱབ་ཆེན་པོ་བྱུང་རེད་བ། ད་ཕྱིས་སུ་ད་འདི་ང་རང་ཚོ་ད་སེར་བྱེས་ཞུ་ན་རེད། དགེ་ལྡན་པའི་ཕྱོགས་ལ་ཚུར་དར་ཁྱབ་ཡོང་སྟངས་འདི་ད་རྟོགས་ལྡན་ཡོན་ཏན་མགོན་པོ་ཟེར་བྱས་ནས་རེད་བ། རྟོགས་ལྡན་ཡོན་ཏན་མགོན་པོ་ཟེར་བྱས་ནས་བླ་མ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། རྟོགས་ལྡན་ཡོན་ཏན་མགོན་པོ་འདི་ད་ལྟ་ང་རང་ཚོ་ག་རེ་ཆགས་ཡོད་རེད་ཟེར་ན། སེ་ར་བྱེས་ཕྱག་འདེབས་པ་པོ་ཅིག་ཡོད་རེད་བ། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་ཞུ་ཡ་ཅིག་འདི་གི་ཡབ་ཆགས་ཀྱི་ཡོད་རེད། ཡབ་རྟོགས་ལྡན་ཡོན་ཏན་མགོན་པོ་ཁོང་གི་ཡབ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྟོགས་ལྡན་ཡོན་ཏན་མགོན་པོ་ཁོ་རང་གི་གཞིས་ཀ་དེ་ལ་སྔོན་མ་ཞུ་དུས་རྟ་མགྲིན་གྱི་སྒྲུབ་པ་དེ་དུས་རྒྱུན་ནས་ཚོགས་གནང་གི་ཡོད་ས་རེད་བ། དུས་རྒྱུན་ནས་ཚོགས་གནང་། ཀུན་མཁྱེན་པ་དགུང་ལོ་ཆུང་དུས་སྐབས་ནས་སྒྲུབ་པ་དེ་ལ་ཕེབས་ནས་གཏོར་མ་ལ་ཡར་གཟིགས་ཡོང་དུས་ཙང་གཏོར་མའི་རྩེ་ལ་རྟ་མགོ་ཡོད་བསྡད་པ་དེ་འདྲ། མཚམས་རེ་བས་དེ་གཏོར་མའི་རྩེ་ནས་མེ་འབར་བ་འདྲ་བོ་དེ་འདྲ་དང་དེ་འདྲའི་གི་རྣམ་པ་དགུང་ལོ་ཆུང་ཆུང་སྐབས་ནས་དེ་འདྲའི་གི་གཟིགས་སྣང་སྣ་ཚོགས་ཡོད་བསྡད་མཁན་ཅིག་ཡོང་གི་ཡོད་ཡིན་ས་རེད། རྟོགས་ལྡན་ཡོན་ཏན་མགོན་པོ་ག་ས་རྟོགས་ལྡན་ཀུན་མཁྱེན་པ་ལ་དེ་འདྲའི་ཡོང་གི་ཡོད་ཡིན་ས་རེད། ད་ཕྱིས་སུ་ཡར་དགུང་ལོ་ཡར་ཕེབས་ཡོང་དུས་ཙམ་པ་ནས་ཨ་ནི་བོད་དབུས་ལ་ག་ཟེར་བ་སློབ་གཉེར་ལ་ཕེབས་ཀྱི་ཡིན་ཟེར་ནས་ཡབ་ལ་ཡར་ཞུས། ཡབ་ཀྱིས་འགྲིག་གི་རེད་ཟེར་ནས་བོད་དབུས་ལ་སློབ་གཉེར་ལ་ཕེབས། དབུས་ལ་སློབ་གཉེར་ལ་ཕེབས་ཡོང་དུས་ཙམ་པ་ནས་ཨ་ནི་རྗེ་རིན་པོ་ཆེ་མཇལ། རྗེ་རིན་པོ་ཆེ་ལ་ཡང་རྟ་མགྲིན་གྱི་ཆོས་སྐོར་དེ་འདྲ་དེ་འདྲ་ཉམས་བཞེས་གནང་གི་ཡོད་ཟེར་ནས་རྗེ་རིན་པོ་ཆེ་ལ་ཡར་ཞུས་གནང་ཡིན་པ་རེད། ཡར་ཞུས་གནང་དུས་ཙམ་འདི་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་མུ་མཐུད་ནས་དེ་ག་རང་ཉམས་བཞེས་བྱས་བྱས་ནས་འདི་མ་ཉམས་རྒྱུན་འཛིན་བྱེད་ཤོག་ཟེར་ནས་རྗེ་རིན་པོ་ཆེ་གིས་བཀའ་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་རེད། དེ་ནས་ད་ཕ་གི་ལ་ཡར་ཉམས་བཞེས་ག་ཟེར་དགོས་རེད། དབུས་ལ་སློབ་གཉེར་གནང་རྒྱུན་རིང་པོ་ཅིག་ཕྱིན་པའི་གི་བར་སྐབས་ཅིག་ལ་ད་ཡབ་ཀྱིས་མར་ཡི་གེ་བཏང་བྱས། ད་ཁྱེད་རང་ཡར་ག་ཟེར་དགོས་རེད། རྒྱུན་རིང་པོ་ཅིག་མར་དེ་འདྲ་ཟེར་ཕྱིན་སོང་། ད་ཡར་གཞིས་ཀ་ལ་ཡར་ལོག་ཕེབས་ཤོག་ཟེར་ནས་གང་ལྟར་ཡར་སྐུལ་མ་གནང་ཡིན་པ་རེད། སྐུལ་མ་གནང་དུས་ཙམ་པ་ནས་ད་ཀུན་མཁྱེན་པས་ཀྱི་ད་ལྟ་ང་ཨ་ནི་རྦད་དེ་སློབ་གཉེར་འཕྲོས་ལྷག་ཡོད་མ་ཟད། ཨ་ནི་མི་ཕྲུག་མང་པོ་ཅིག་ལ་དེ་དཔེ་ཆ་ཁྲིད་བཞིན་པའི་དེ་འདྲའི་གི་ལས་ཀ་མང་པོ་ཅིག་དེ་འདྲ་ཞར་དང་ཞོར་ལ་བྱེད་བཞིན་པ་ཡིན། ད་ང་ཡར་ཡོང་ཐུབ་པ་མི་འདུག་ཟེར་ནས་མར་ལན་བསྐུར་གནང་བ་རེད། འདི་བསྐུར་དུས་ཙམ་པ་ནས་དེ་ནས་ཡབ་ཏོག་ཙམ་ཅིག་གི་ཀུན་སློང་བཞག་པ་ནང་བཞིན་བྱས་བྱས་ད་འགྲིག་གི་རེད། ཁྱེད་རང་ཡར་མ་ཡོང་ན་ཡང་འགྲིག་གི་རེད། ད་ངས་ཁྱེད་རང་ལ་རྟ་མགྲིན་གྱི་ རྟ་མགྲིན་གྱི་ཆོས་སྐོར་གྱི་དཔེ་ཆ་དེ་ཚོ་བྱས་རེད་བ། འབྲས་སྒོམ་དེ་ཚོ་དཔེ་ཆ་དེ་ཚོ་བྱས། ཨ་ནི་གྲུབ་ཐོབ་ད་སློབ་དཔོན་རིན་པོ་ཆེ་གཏེར་ནས་སྦས་བཞག་པ། གྲུབ་ཐོབ་འདབ་ཆགས་ཀྱིས་གཏེར་ནས་བཏོན་པའི་ཕུར་པ་རྡོ་རྗེ་གཞོན་ནུ་འདི་ཨ་ནི་ཁྱེད་རང་རྟག་པར་འདི་ཉར་ཤོག་ལྷག་པར་དུ་རྟ་མགྲིན་ཁྱེད་རང་རྦད་དེ་གཅིག་བྱས་ན་དགེ་ཕྲུག་མང་པོ་ཅིག་ཡོད་ཙང་ཁྱེད་རང་འདི་གི་དཔེ་ང་རྒྱལ་འདྲ་པོ་བྱས་བྱས་ནས་ཚུར་ང་ཚ་ཚུར་ཡོང་མཁན་མ་འགྲོ་བ་ཡིན་འགྲོ། ཡིན་ན་ཡང་ཁྱེད་རང་མཛད་པ་འཕྲིན་ལས་རྒྱས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོའི་གི་རྟ་མགྲིན་འདི་མ་བསྟེན་པ་ཁྱེད་རང་མཛད་པ་འཕྲིན་ལས་རྒྱས་ཐུབ་ཀྱི་མ་རེད། རྟ་མགྲིན་གྱི་ཆོས་སྐོར་གྱི་བདག་པོ་འདི་ཁྱེད་རང་བུ་རྒན་པ་ཡིན་ཙང་ངས་ཁྱེད་རང་ལ་གཏད་པ་ཡིན། ཁྱེད་རང་གིས་འདི་ད་ག་ཟེར་དགོས་རེད། མཛད་པ་འཕྲིན་ལས་རྒྱས་ཡ་ལ་ཨ་ནི་རྟ་མགྲིན་ངེས་པར་དུ་བསྟེན་བྱས་ནས་འདི་འདྲ་གནང་དགོས་རེད་ཟེར་ནས་ཡབ་ཀྱིས་ད་བསླབ་བྱ་འདི་ལ་ང་འདི་སྐྱོན་འདི་འདྲས་གནང་བ་རེད། དེ་ལ་བརྟེན་ནས་ད་ཀུན་མཁྱེན་པའི་གི་ཕུར་པ་འདི་ཁོ་རང་གིས་བདག་པོ་རྒྱབ། ཨ་ནི་ད་རྟ་མགྲིན་གྱི་ཆོས་སྐོར་དེ་ཚོ་དང་པོ་ཨ་ནི་ཡིན་གཅིག་རེད། ད་ཉམས་བཞེས་དེ་ག་ཅིག་ཤུགས་ཆེན་པོ་གནང་མ་ཐུབ་ཡིན་པ་རེད། གནང་མ་ཐུབ། ཨ་ནི་ཕྱིས་སུ་ཀུན་མཁྱེན་པ་ལ་ཨ་ནི་གཅིག་གི་གཟིགས་སྣང་སྣ་ཚོགས་ཅིག་བྱུང་། རྟ་མགྲིན་དེ་འདྲའི་རྟ་མགྲིན་གྱི་ཞལ་མཇལ་ཚར་མང་པོ་བྱུང་། འོ་དེ་འདྲས་བྱུང་ཡིན་པ་རེད། ཀུན་མཁྱེན་པ་ལ་དེ་འདྲས་བྱུང་ཡོད་ཙང་ད་ངས་དེ་བསྟེན་དགོས་ཀྱི་ཡོད་པ་འདྲ་དགོངས་བྱས་ནས་བསྟེན་ཡག་གི་ད་འགོ་འདྲ་འདི་ཕྱིས་སུ་བཙུགས་གནང་བ་དེ་དེ་འདྲས་རེད་ཤག་མཁྱེན་སོང་། ད་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་ཟེར་ཡ་འདི་ད་སེ་ར་བྱེས་ཕྱག་བཏབ་མཁན་འདི་རེད། སེ་ར་བྱེས་ཕྱག་བཏབ་མཁན་འདི་མཁྱེན་སོང་། སེ་ར་བྱེས་ཕྱག་བཏབ་མཁན་ཁོང་རྗེ་རིན་པོ་ཆེ་ལ་ཡ་ད་སློབ་མ་མང་པོ་ཡོད་རེད་བ། སློབ་མ་མང་པོ་ཡོད་པའི་ནང་ནས་འཕྲིན་ལས་ནམ་མཁའ་དང་མཉམ་པའི་སློབ་མ་གཉིས་ཟེར་བ། འཕྲིན་ལས་ནམ་མཁའ་དང་མཉམ་པའི་སློབ་མ་གཉིས་ཟེར་ནས་གསུངས་ནས་ཞང་ཞུང་པ་ཆོས་དབང་གྲགས་པ་དང་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་གཉིས་རེད། རྗེ་རིན་པོ་ཆེ་གི་ད་ལྟ་བུ་སློབ་ཀྱི་ནང་ལོགས་ནས་རྣམ་དཔྱོད་འགྲན་ཟླ་དང་བྲལ་བ་འོ་འདི་འདྲས་ཀྱི་སློབ་མ་ཅིག་ཆགས་བསྡད་ཡོད་རེད། མཁྱེན་སོང་། ད་ཁོང་དང་པོ་སློབ་གཉེར་སྐྱོན་ནས་བཞུགས་ས་འདི་ཕ་གི་འབྲས་སྤུངས་ལ་བཞུགས་གནང་ཡིན་པ་རེད། འབྲས་སྤུངས་ལ་སློབ་གཉེར་སྐྱོན་ནས་བཞུགས་གནང་། ད་འབྲས་སྤུངས་ལ་ད་བླ་མ་མང་པོ་ཡོད་རེད་བ། མཁས་པའི་དབང་པོ་མང་པོ་ཡོད་པ་ཡིན་དུས་མཁས་པ་ནང་ལོགས་ལ་ཕར་ཚུར་ཏོག་ཙམ་ཅིག་གི་ལབ་རེས་སྐད་ཆ་དེ་བ་དཔེ་ཆ་མ་སོང་ན་ཏོག་ཙམ་ཏོག་ཙམ་ལབ་རེས་བྱུང་ཡིན་པ་རེད། དེ་འདྲའི་ལབ་དུས་ནི་ཁོ་རང་ཕ་གི་བཞུགས་ཡ་ལ་ཐུགས་མ་བདེ་བ་བྱུང་བྱས་ཁོང་གི་དགེ་ཕྲུག་རྣམ་པ་གང་ཡོད་པ་དེ་གང་ག་ཁྲིད་ནས་ཨ་ནི་ཚུར་སེ་ར་ལ་ཡ་བྲོས་བྱོལ་དུ་ཕེབས་གནང་ཡིན་པ་རེད། སེ་ར་ལ་ཚུར་བྲོས་བྱོལ་དུ་ཕེབས་གནང་། སེ་ར་ལ་ཡ་ཕེབས་ཡོང་དུས་ཙམ་པ་ནས་སེ་ར་ལ་དེ་དུས་གྲྭ་ཚང་ད་ལྟ་ནང་བཞིན་ང་ཚོ་སེ་ར་བྱེས་སྨད་ཟེར་དེ་འདྲའི་སྐད་ཆ་མ་རེད། དེའི་སྐབས་དེ་ཡིན་ན་སེ་ར་ལ་ད་ཅིག་ག་ཟེར་དགོས་རེད། རྒྱ་གྲྭ་ཚང་ཟེར་ཡ་འདྲ་བོ་དང་སེ་ར་སྨད་ཟེར་གྱི་ཡོད་ཡིན་པ་རེད། སེ་ར་སྟོད་སེ་ར་སྨད་རྒྱ་གྲྭ་ཚང་ཟེར་ཡ་འདྲ་བོ་དེ་འདྲའི་ད་གྲྭ་ཚང་གཞན་པ་མང་པོ་ཡོད་ཡིན་པ་རེད། མཁྱེན་སོང་། གྲྭ་ཚང་གཞན་པ་ཁ་ཤས་ཤིག་ཡོད་ཡིན་པ་རེད། དེ་དུས་སེ་ར་ཚོགས་ཆེན་གྱི་འདུ་ཁང་ནང་ལོགས་ལ་ཡར་ཆིབས་བསྒྱུར་གནང་། སེ་ར་ཚོགས་ཆེན་གྱི་འདུ་ཁང་ནང་ལོགས་ལ་ཡར་ཆིབས་བསྒྱུར་གནང་བྱས་དེ་དུས་ད་སེ་ར་ནས་སྣེ་ལེན་ཡག་པོ་ཞེ་པོ་ཅིག་ཞུས། ཨ་ནི་ཁོང་རྣམ་པ་ཚོ་འབྲས་སྤུངས་ནས་ཚུར་ཕེབས་མཁན་རྣམ་པ་ཚོ་ཡོངས་སུ་རྫོགས་པ་དེ་གཡས་ཀྱི་གྲལ་གཡས་ཀྱི་ངོ་ཕྱོགས་དེ་ནས་མར་བསྒྲིགས་བྱས་ནས་བཞག་གནང་ཡིན་པ་རེད། ད་གྲལ་གཡས་ངོ་ཕྱོགས་ནས་བཞག་ཡོང་དུས་སེ་ར་ཚོགས་ཆེན་གྱི་སྦུག་དེ་ལ་ཡ་གནས་བཅུ་ལྷ་ཁང་ཞུ་ཡ་ཞིག་ཡོད་ཡིན་པ་རེད། མཁྱེན་སོང་། གནས་བཅུ་ལྷ་ཁང་ཟེར་ཡ་ཞིག་གནས་བཅུ་ལྷ་ཁང་དེ་ནི་ཡ་གའི་གནས་བཅུ་ཟེར་དུས་ཙམ་པ་ད་ང་རང་ཚོ་འཕགས་པ་གནས་བརྟན་16་རེད་བ། འཕགས་པ་གནས་བརྟན་16་གི་དང་པོ་དེ་ལ་འཕགས་པ་ཡན་ལག་འབྱུང་ཞུ་ཡ་ཞིག་ཡོད་རེད་བ། འཕགས་པ་ཡན་ལག་འབྱུང་། འཕགས་པ་ཡན་ལག་འབྱུང་གནས་བཅུ་ལྷ་ཁང་གི་ཕ་གི་བཞུགས་སྒྲོམ་མཆོད་བཤམས་ཀྱི་ནང་ལོགས་ནས་དཔེ་ད་ཞེ་ས་མ་ཞུས་ན་མར་མགོ་མར་སྒུར་སྒུར་བྱས་བྱས་ནས་མར་སྒེའུ་ཁུང་ནས་མར་བལྟས་པ་ནང་བཞིན་བྱས་ནས་མར་གཟིགས་བྱས་རེད་བ། འོ་དེ་ནས་ཀུན་མཁྱེན་པ་ལ་ད་དཔེ་ད་ག་ཟེར་དགོས་རེད། ཀུན་མཁྱེན་ཆེན་པོ་བྱོན་པ་ལེགས། བྱེད་པ་བྱས་ནས་བྱོན་པ་ལེགས། བསྟན་པའི་རྒྱལ་མཚན་འཛུགས་པ་ལེགས་ཟེར་བྱས་བྱས་ནས་འོ་འདི་འདྲའི་གི་གསུང་དངོས་སུ་མར་བྱོན་གནང་བ་རེད་གསུངས་པ་མཁྱེན་སོང་། ད་ནམ་ཞག་རྒྱུན་ལྡན་ཁྱེད་རང་རྣམ་པ་ཚོ་སེ་ར་བྱེས་སེ་ར་བྱེས་ཟེར་ཡ་ཞིག་ཡོད་རེད་བ། འདི་བྱེས་འདི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་གཞིས་བྱེས་གཉིས་རེད་བ། སྐད་ཆ་འདི་ཚིག་འདི་ད་ཚང་མས་མཁྱེན་གྱི་རེད་བ། བོད་གཞིས་བྱེས་གཉིས། གཞིས་ཟེར་དུས་ཙང་གཞིས་ལུས་ཀྱི་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་པ་རྣམ་པ་ཚོ་ལ་བོད་གཞིས་ལུས། རྒྱ་གར་ནང་ལ་ཚུར་སླེབས་མཁན་དེ་ལ་བྱེས་འབྱོར། བྱེས་ཟེར་དུས་ཙམ་པ་ནི་བྲོས་ནས་སླེབས་པ། ས་ཆ་གཞན་པ་ཅིག་ནས་ཚུར་སྤོས་ནས་སླེབས་པ་ཡིན་ཙང་བྱེས་ཟེར་གསུང་གི་ཡོད་རེད་བ། འོ་བྱེས་པ་བྱས་ནས་བྱོན་པ་ལེགས། ཁྱེད་རང་ཕ་ནས་ཚུར་གནས་དུ་མ་སོང་ནས་སྤོས་བྱས་ནས་ནི་བྱོན་པ་འདི་ཡག་པོ་བྱུང་སོང་ཟེར། ད་ས་ཆ་དེ་ལ་བཞུགས་བྱས་ནས་བསྟན་པའི་རྒྱལ་མཚན་བཙུགས་རོགས་གནང་ཟེར་བྱས་ནས་འོ་དེ་འདྲས་ཀྱི་འོ་ཞལ་ག་ཟེར་དགོས་རེད། ཞལ་གསུང་དབུགས་ཀྱི་སྣང་བ་ཡོད། འོ་དེ་འདྲས་གནང་ཡོད་པ་རེད། མཁྱེན་སོང་། དེ་འདྲས་ཡིན་དུས་ཨ་ནི་མཚན་དེ་ཡང་གྲྭ་ཚང་གསར་པ་བཙུགས་ཡོང་དུས་མཚན་དེ་ཡང་ཨ་ནི་སེ་ར་ལ་ཡ་སེ་ར་བྱེས་ཟེར་ནས་འོ་མཚན་དེ་བཙུགས་དེ་འདྲས་གནང་ཡོད་པ་རེད། ད་ཀུན་མཁྱེན་པ་སེ་ར་ལ་བཞུགས་རྗེས་ཆོས་འཆད་ཉན་གནང་དེ་འདྲས་བྱེད་ཡོང་དུས་ཙམ་པ་ནི་ནམ་ཅིག་ལ་ཡ་ད་ནམ་ཞིག་ལ་ད་སྐོར་ལམ་ལ་དེ་འདྲས་བྱས་ནས་སྐོར་ར་ཕེབས། སྐོར་ར་ཕེབས་ཡོང་དུས་ཙམ་པ་ནས་ཀུན་མཁྱེན་པའི་གི་གཟན་ཤམ་ཞིག་ཡོད་རེད་བ། གཟན་ཤམ་དེ་ཕ་གིའི་གི་ཤིང་སེར་བ་ཟེར་ཡ་གི་ཤིང་སེར་བའི་གི་ཚེར་མ་ལ་ཡ་ཐོགས་བྱས་འོ་དེ་འདྲས་གནང་ཡོད་པ་རེད། ཤིང་སེར་བའི་གི་ཚེར་མ་ལ་ཐོགས་ནས་བཞུགས་བསྡད་པའི་སྐབས་དེ་མར་མཇལ་དུས་དེ་རྦད་དེ་སེར་བའི་གི་ཤིང་ད་ག་ཟེར་དགོས་རེད། ཕ་གིའི་ཤིང་ཚུར་བསྡུས་བཞག་པའི་ཚེར་མའི་གི་ཚེར་མ་ཚུར་སྤུངས་བསྡད་ཀྱི་ཡོད་རེད་བ། འདིའི་ནང་ལོགས་དེ་ལ་ནམ་མཁའ་ནས་རྦད་དེ་བྱིའུ་དམར་པོ་ཞིག་རྦད་དེ་རྟ་རྒྱབ་པ་ནང་བཞིན་འདི་ནང་ལ་འཕུར་འགྲོ་བ་ཞིག་ དེའི་ནང་ལོགས་ལ་ཤིང་སེ་བའི་ནང་ལོགས་ལ་འཛུལ་ཕྱིན་པ། འོ་དེ་འདྲའི་ཞལ་གཟིགས་བྱུང་བ་རེད་གསུངས་པ། དེ་བྱུང་དུས་ལམ་སང་དེ་ནང་ག་རེ་ཡིན་ན་ཟེར་མར་མཇལ་ནས་ཡག་པོ་བྱས་ནས་གཟིགས་ཡོང་དུས་ཙམ་པ་ནས་ཤིང་སེ་བའི་གི་དེའི་ཚང་དེའི་དཀྱིལ་དེ་ལ་ཡང་ཨ་ནི་བའི་རྟ་མགྲིན་ཞལ་གསུམ་ཕྱག་དྲུག་རེད་བ། སྐུ་ནས་བའི་མེ་འབར་འདྲ་བ། འོ་དེ་འདྲའི་དངོས་སུ་ཤིང་སེ་བ་དེའི་ནང་ལོགས་ལ་ཡང་ཀུན་མཁྱེན་ལས་ཀྱིས་མཇལ་བ་རེད་གསུངས་པ་མཁྱེན་སོང་། འདི་མཇལ་བ་དང་ལམ་སང་ཁོ་རང་ཆོས་གོས་དེ་མར་ཕུད་བྱས་ནས་ཤིང་གི་སེ་བའི་གི་སྡོང་པོ་དེ་ལ་ཡང་ཆོས་གོས་དེ་གི་ཕར་དཀྲིས། ཆོས་གོས་དེ་དཀྲིས། འདི་ཤིང་དེ་ཡར་བསྣམས་ཕེབས་བྱས་ནས་ཁོ་སྲོག་ཤིང་ལ་བྱས་བྱས་རེད་བ། དེ་འདྲའི་གི་ཤིང་སེ་བ་རྟ་མགྲིན་འདི་ནང་ལ་ཡང་ཐིམ་བཞག་པའི་ཤིང་འདི་སྲོག་ཤིང་ལ་བྱས་བྱས་ཨ་ནི་སེ་རའི་ད་ལྟ་ང་རང་ཚོ་རྟ་མགྲིན་ཡང་གསང་ཟེར་སྐུ་རྩ་ཆེན་པོ་ཞིག་བོད་ལ་མཇལ་ཡ་ཡོད་བ། འོ་འདི་སྲོག་ཤིང་ལ་བྱས་བྱས་ཨ་ནི་རྟ་མགྲིན་གྱི་སྐུ་དེ་བཞེངས་གནང་བ་རེད། དེ་འདྲ་ཡིན་དུས་བོད་ལ་ཡོད་མཁན་ང་རང་ཚོ་ད་སེ་ར་བྱེས་ཀྱི་མགོན་ཁང་ནང་ལ་ཡོད་བསྡད་མཁན་གྱི་རྟ་མགྲིན་འདི་ལ་ཡ་གསོལ་བ་སྨོན་ལམ་བཏབ་ན། འོ་ད་འདི་རྟ་མགྲིན་དངོས་ཡིན་ཟེར་ནས་ད་ནམ་རྒྱུན་དེ་འདྲ་གསུང་སྲོལ་ཡོད་རེད་བ། ཡི་དམ་རྟ་མགྲིན་དངོས་འདི་ནང་ལ་བཞུགས་བསྡད་ཡོད་ཟེར་ནས་གསུང་ཡག་གི་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཡིན་པ་རེད། ནམ་རྒྱུན་ང་བོད་ལ་ཡིན་པ་ཡིན་ན་ལྷ་ས་ལ་ག་རེ་ད་ལྟ་ང་ཚོ་ས་ཆ་གཅིག་ལ་འདི་ཡོད་བ། གྲྭ་བཞི་གི་ལྷ་མོ་དེ་དང་སེ་རའི་གི་རྟ་མགྲིན་གཉིས་ད་མཆོད་མཇལ་འགྲོ་མཁན་མང་ཤོས་སྔ་མ་ནས་དེ་འདྲ་རེད་ཟེར་གསུང་གི་འདུག་དེང་སང་ཡིན་ནའི་བོད་ལ་ཡང་མཆོད་མཇལ་ཕེབས་མཁན་ཚོ་གིས་སེ་རའི་རྟ་མགྲིན་མཆོད་མཇལ་འགྲོ་དུས་ད་ཆུ་ཚོད་ཁ་ཤས་བང་སྒྲིག་དགོས་འདུག་ཟེར་གསུང་གི་འདུག་བ། འོ་དེ་འདྲ་ཡིན་པ་ད་ད་ལྟ་ཞུ་དགོས་ཡ་འདྲ་པོ་དེ། ད་སེ་རའི་རྟ་མགྲིན་ཟེར་ཡ་དེ་རྩ་ཆེན་པོ་ཡིན་ཡ་ཅིག་ཡོད་རེད་བ། འོ་དེ་གཟུངས་ལ་ཡ་རྟ་མགྲིན་དངོས་བཞུགས་བྱས་འོ་དེ་འདྲ་ཞིག་ཡོད་གསུང་གི་ཡོད་རེད། དེ་ནས་ད་སེ་ར་གྲྭ་ཚང་ཡིན་པ་ཡིན་ན་ཡང་དེའི་སྐབས་ནས་བྱས་བྱས་ནས་ད་ཡི་དམ་རྟ་མགྲིན་གཙོ་བོ་བྱས་བྱས་ཉམས་བཞེས་གནང་། དེ་གི་ག་ཟེར་དགོས་རེད། ལས་བྱང་བསྐང་གསོ་ཟེར་དགོས་རེད། ད་ལས་བྱང་སྒྲུབ་ཐབས་དེ་ཚོ་ཡང་ཀུན་མཁྱེན་པ་རང་ཉིད་ཀྱིས་མཛད། ཨ་ནི་འོ་སེ་ར་ལ་ཡང་འདི་ཚོགས་རྒྱུ་ཡོད་པ་དེ་འདྲས་བྱས། འོ་དེ་འདྲས་བྱས་བྱས་ནས་ད་སེ་ར་བྱེས་གྲྭ་ཚང་འདི་ཡི་དམ་རྟ་མགྲིན་གྱི་ད་ག་ཟེར་དགོས་རེད། ཡི་དམ་རྟ་མགྲིན་རང་ཉིད་ཀྱི་ད་འཕྲིན་ལས་ཀྱི་རྒྱུན་མ་སོང་ནས་སྐྱོང་བྱས་ནས་དུས་རྟག་ཏུ་དེ་འདྲས་བྱས་བྱས་ནས་རྟ་མགྲིན་བསྟེན་བྱས་ནས་འོ་དེ་འདྲས་གནང་མཁན་གྱི་གྲྭ་ཚང་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་སེ་ར་རང་ཉིད་ཀྱི་ཚོགས་སྡོམ་ཆེན་མོའི་གི་གཞུང་གི་ཁོ་རང་ནང་ལོགས་ལ་གྲྭ་ཚང་དེ་ལ་ཡ་ཨ་ནི་ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་། སྙིང་རྗེ་རབ་ཏུ་ཕྱེ་བའི་གྲྭ་ཚང་། འོ་དེ་འདྲས་གསུང་གི་ཡོད་རེད། དེ་གི་བྱས་བྱས་སེ་ར་བྱེས་ཀྱི་ཚོགས་སྡོམ་ཆེན་མོ་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། སེ་ར་བྱེས་ཀྱི་ཚོགས་སྡོམ་ནང་ལོགས་ལ་མི་གཅིག་ལ་ཡང་ཚོགས་སྡོམ་བཏང་བའི་སྐབས་ལ་ཨ་ནི་རབ་དང་རིམ་པ་བྱས་བྱས་ནས་རེད་བ། དང་པོ་རང་ནས་ཕར་ཚོགས་སྡོམ་བཏང་བའི་སྐབས་ལ་ཨ་རུ་ར་བདེ་དོན་ཟེར་བྱས་ནས་ཁྱོད་རང་ཡག་པོ་བྱས་མ་སོང་། ཁྱོད་རང་འགྲིག་མ་སོང་ཟེར་བྱས་ནས་དེ་འདྲས་རྩ་ནས་ལབ་རྒྱུ་ཡོད་མ་རེད། དེ་འདྲས་ལབ་པ་ཡིན་ན་མི་ཟེར་ཡ་དེ་གང་ཟག་གང་ཟག་ཚོད་བཟུང་ཐུབ་ཀྱི་མ་རེད། མི་འདི་མ་འོངས་པ་ཡང་མཛད་པ་འཕྲིན་ལས་རྒྱས་ཡ་དེ་འདྲ་ཡིན་པ་ཡིན་ན་ཨ་ནི་གྲྭ་ཚང་ཆེན་པོ་ཅིག་གི་ཚོགས་སྡོམ་ཕོག་པ་ཡིན་པ་ཡིན་ན་འདི་གི་མཛད་པ་ལ་གནོད་ཀྱི་ཡོད་པ་ཡིན་དུས་ཙམ་པ་ནི་ཤར་ལ་ཡོད་ན་ལྷོ་ལ་ཡོད་འདྲ་བོ་རེད་བ། མགོ་ལ་ཡོད་ན་གཞུག་ལ་ཡོད་འདྲ་བོ། འོ་འདི་འདྲས་བྱས་ནས་གོ་རྒྱུ་བཏང་ཞིང་མི་དེ་ལ་ཡང་གོ་ཙམ་ཞིག་ཤག་ཚང་ཕན་ཚུན་ལ་གོ་ཙམ་ཞིག་ཨ་ནི་མཐའ་མ་དེ་ལ་དྲིན་ཆེན་ཕན་ཚུན་ལ་གོ་ཙམ་ཞིག་དེ་འདྲས་བྱས་བྱས་ཨ་ནི་ཚོགས་སྡོམ་གསུམ་པའི་སྐབས་ལ་ཨ་ད་ཁྱེད་རང་འགྲིག་མ་སོང་ཟེར་ནས་གསུང་བ་མ་གཏོགས་དང་པོ་ནས་མི་དེ་ལ་ཡང་ཚོགས་སྡོམ་བཏང་བའི་སྐབས་ལ་ནན་པོ་བྱས་བྱས་ནས་རེད་བ། མི་དེ་དང་མི་དེ་དང་འདི་བྱས་སྒྲིག་འཛུགས་འགལ་སོང་ཟེར་བྱས་བྱས་ནས་འོ་ག་ཟེར་དགོས་རེད། ཁ་ཐུག་ལབ་ན་འོ་འགྲིག་གི་མ་རེད། དེ་ཡོངས་སུ་རྫོགས་པ་དེ་ག་རེ་མཚོན་གྱི་ཡོད་ཟེར་ན་གང་ལྟར་གྲྭ་ཚང་འདི་གི་ལས་ཀྱི་སྣེ་མོར་གཏོགས་པ་དང་ད་གྲྭ་ཚང་འདིའི་ནང་ལ་སློབ་པ་སློབ་གཉེར་བྱེད་མཁན་དང་འདི་ཡོངས་སུ་རྫོགས་པ་དེ་ལ་ད་ཡི་དམ་རྟ་མགྲིན་གྱིས་བྱིན་གྱིས་བརླབས་བྱས་རེད་བ། ཨ་ནི་མི་ཚོ་ཡིན་པ་ཡིན་ན་ཡང་རང་ཤུགས་ཀྱིས་ཏོག་ཙམ་ཅིག་གིས་ད་ཅིག་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་ཟེར་བྱས་ནས་རེད་བ། དེ་ཚོ་ཡ་རྩ་བའི་ཆ་ནས་དགོན་པ་གཅིག་གི་ནང་ལོགས་ལ་འདུས་སྡེ་གཅིག་ཡ་རབས་མ་རེད་གཅིག་འདི་འདི་རེད་ཟེར་བྱས་དབྱེ་བ་ཕྱེ་ཡ་ད་ཡོད་མ་རེད། དེ་ཡིན་ན་ཡང་ད་ང་རང་ཚོ་ལྷག་པའི་ལྷ་མཆོག་ཡི་དམ་ཐུགས་རྗེ་ཅན་འདིའི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཨ་ནི་ག་ཟེར་དགོས་རེད། ཞིང་ལྷ་གི་རྣམ་པ་ལ་ཡང་ཡོད་བསྡད་པ། དམ་ལྡན་སྒྲུབ་པ་པོ་ལ་མཆོག་དང་ཐུན་མོང་དངོས་གྲུབ་བདེ་བླག་ཏུ་སྩོལ་བར་མཛད་མཁན་ཡི་དམ་རྟ་མཆོག་རོལ་པའི་གི་དུས་དང་རྟག་ཏུ་ཨ་ནི་ཐུགས་རྗེ་གི་གཟིགས་པས་ཨ་ནི་འོག་ལ་ང་རང་ཚོ་ཡང་བསྐྱངས་བྱས་ནས་བསྡད་བསྡད་ཀྱི་ཡོད་ཡིན་དུས་ཨ་ནི་གྲྭ་ཚང་བྱེས་ཀྱི་གྲྭ་པ་དེ་དམིགས་བསལ་གྱི་ཨ་ནི་ཏོག་ཙམ་ཅིག་གི་སྤྱོད་པ་ཡག་ག་དང་ཡ་རབས་པ་དང་ད་དེ་འདྲ་ཡོང་གི་རེད་ཟེར་བྱས་གང་ལྟར་ཚོགས་ཁང་ཆེན་མོའི་གཞུང་ལ་དེ་འདྲ་ཡོད་རེད། དེ་ཡོང་དགོས་ཡ་འདྲ་པོ་དེ་ད་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་ང་རང་ཚོ་ཡི་དམ་དེ་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་འོ་དེ་འདྲ་ཡིན་པས་ད་རྒྱུ་མཚན་འོ་དེ་འདྲ་རེད་ཟེར་ནས། ད་གསུང་སྲོལ་དེ་དེ་འདྲ་ཡོད་རེད། ད་དེ་ནས་ད་བོད་བསྟན་པ་ཆབ་སྲིད་བོད་བསྟན་པ་ཆབ་སྲིད་ལས་བྱས་པ་ཡིན་པ་ཡིན་ནའི་ད་གིན་ངས་སྔོན་ལ་ཞུ་ཞུས་ནང་བཞིན་རེད། གང་ལྟར་བོད་ཀྱི་ཆོས་རྒྱལ་ལོ་པཎ་རྣམས་ཀྱིས་བོད་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་བསྡད་པ་དང་བོད་འདི་ལ་ནི་གཅིག་གི་ཕྱི་གི་ནག་ཕྱོགས་མུན་པའི་ཨ་ནི་གཅིག་གི་དགྲ་སླེབས་ཡ་ལ་སོགས་པ་དེ་འདྲས་དང་ཡང་གཅིག་གི་ནང་ལ་ཡིན་པ་ཡིན་ན་ཡང་མི་དང་མི་མ་ཡིན་གྱི་ཆོ་འཕྲུལ་གྱི་གཅིག་ག་ཟེར་དགོས་རེད། གནོད་པ་འདྲ་བོ་འདི་འདྲས་ཡོང་ཡག་དང་ད་འདི་འདྲས་ཟློག་ཡག་གི་ཐབས་ལ་ཨ་ནི་བོད་ཀྱི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ཚོ་བཞེངས་བྱས་འདི་ཚོ་ནང་ལོགས་ལ་སྤྱན་རས་གཟིགས་ཞི་བ་དང་ཁྲོ་བོ་གི་སྐུ་ཡོངས་སུ་རྫོགས་པ་ལ་བཞེངས་དགོས་པ་ཆོས་རྒྱལ་རྣམ་པ་ཚོ་གི་བཀའ་ཆད་མཛད་དེ་འདྲས་བྱས་བྱས་ནས་ད་ལྟ་ད་བོད་ཀྱི་ལྷག་པའི་ལྷ་སྐལ། བོད་ཀྱི་ལྷག་པའི་ལྷ་སྐལ་ཅིག་ཆགས་བསྡད་ཀྱི་ཡོད་ཡིན་པ་རེད། དེ་འདྲས་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་རྟག་པར་རེ་ཞིག་ད་ང་ད་སེ་ར་བྱེས་ལ་ཡ་གྲྭ་པ་ཚོ་ལ་རྟ་མགྲིན་གྱི་ལོ་རེ་རེ་ལ་བསྙེན་པ་བཏང་བྱས་བསྙེན་པ་བསྡད་དགོས་ཡ་དང་རེད་བ། དེ་འདྲས་ཀྱི་བཀའ་སློབ་བཟང་པོ་གནང་། ད་དེ་འདྲ་བར་དུ་སེ་ར་འདྲ་པོ་ཅིག་ཡིན་པ་ཡིན་ན་གྲྭ་ཚང་བྱེས་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཕལ་ཆེར་ད་ལོ་སྟོང་ནག་དེ་རེད་པ་རེད། གང་ལྟར་ལོ་རྟག་པར་རེ་ཞིག་མ་ཆད་པ་བྱས་བྱས་ནས་ཡི་དམ་གྱི་བསྙེན་པ་བསྡད་བྱས་ནས་གང་ལྟར་གྲྭ་པ་ཚོ་ཕལ་ཆེར་ཉི་མ་12་13་ཅིག་ལོ་གཅིག་ལ་རེད་བ། ཉི་མ་12་13་ཅིག་འོ་དེ་འདྲས་བྱས་བསྙེན་པ་བཞུགས། དེའི་རིང་ལ་ཡ་ཨ་ནི་བསྙེན་པ་བསགས་པ་མ་ཟད་ཁ་སྐོང་གི་སྦྱིན་སྲེག་དང་བཅས་པ་དེ་འདྲས་རེད། ཕུལ་བྱས་རེད་བ། འོ་དེ་འདྲས་ཟེར་ན་དེ་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཚེ་སྒྲུབ་དང་བོད་བསྟན་པ་ཆབ་སྲིད་ཀྱི་ཕན་ཡག་གི་ཆེད་དུ་ལ་ཡ་དགེ་རྩ་དང་མ་སོང་ན་དེ་ལ་བསྔོ་བྱས། འོ་དེ་འདྲས་ཀྱི་རྒྱུན་བཟང་པོ་ཞིག་ཡོད་བསྡད་པ་དེ་འདྲས་རེད། ད་འདི་གི་སྒྲུབ་པ་དེ་ལ་ཡང་ནི་ད་ང་རང་ཚོ་རྟ་མགྲིན་གྱི་ཚོགས་ཁང་ཟེར་ནས་ཟ་ཡ་ཚོགས་ཁང་ཟེར་ནས་བྱེད་ཡ་ཡོད་རེད། རེད་བ། ཡང་རྟ་མགྲིན་གྱི་ཚོགས་བརྒྱ་ཟེར་ནས་བྱེད་ཡ་དང་རྟ་མགྲིན་གྱི་འབུམ་ཚོགས་ཟེར་ཡ་དང་ད་དེ་འདྲས་མང་པོ་བྱེད་ཡ་ཡོད་རེད། ད་དེ་འདྲ་ང་རང་ཚོ་བྱེད་པའི་དེ་འདྲ་འདོན་བསྡད་ཡ་དེ་རྟ་མགྲིན་གྱི་འབུམ་ཚོགས་དེ་གནང་གི་ཡོད་རེད། རྒན་སང་རྟ་མགྲིན་གྱི་འབུམ་ཚོགས་དེ་གནང་གི་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ཆོ་ག་དེ་ལ་ཆོ་ག་རྒྱས་བསྡུས་སྣ་ཚོགས་བྱེད་རྒྱུ་ཡོད་ཡིན་པ་རེད། དུས་ཚོད་བསྲི་ཚགས་བྱས་པ་ཡིན་པ་ཡིན་ན་ལས་བྱང་བསྡུས་པ་དེ་འདོན་བྱས་ནས་བྱེད་ཡ་དང་ད་དེ་འདྲ་དེ་ང་རང་ཚོ་ལས་བྱང་རྒྱས་པ་འོ་དེ་སྒོ་ནས་འདི་འདྲ་བྱས་གནང་གི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ད་གིན་ཞུས་པ་ནང་བཞིན་གང་གསུངས་པའི་སྐབས་དེ་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རེད། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཚེ་སྒྲུབ་རེད། ཨ་ནི་དེ་ག་ནང་བཞིན་རང་གི་དྲིན་ཅན་རྩ་བའི་བླ་མ་ག་འདྲས་བྱས་པ་ཡིན་ན་དེ་དག་རྣམས་ཀྱི་ཨ་ནི་སྐུ་ཚེ་གི་ཚེ་སྒྲུབ་དེ་འདྲས་ལ་དམིགས་བྱས་ནས་ང་རང་ཚོ་ག་ཚོད་འོ་རེད་ཆོ་ག་འདི་ཧུར་ཐག་འབད་ཐག་བྱས་ནས་དེ་འདྲས་གསུངས་ན་རེད་བ། ཨ་ནི་དེ་ལ་ད་ཚོགས་བསགས་ཡག་གི་དཔེ་ཆ་ད་གིན་ཤོག་གུ་གཅིག་ཅིག་མར་བཀྲམ་ཡོད་རེད། ཤོག་གུ་གཅིག་ཡོད་པ་ཞིག་འོ་འདི་དེ་འདྲ་མར་འདོན་གནང་གི་རེད། སོ་ནི་གཉིས་པ་དེ་ནི་འདི་མར་འདོན་གནང་གི་རེད། འོ་དེ་འདྲ་འདོན་དུས་ཙམ་པ་ནས་ནི་སོ་སོས་ད་ཚར་ག་ཚད་རེ་བསགས་ཐུབ་ཀྱི་ཡོད་མེད་ནི་མི་ཤེས། གང་ལྟར་སོ་སོའི་སྨོན་ལམ་དེ་ད་གལ་ཆེ་ཤོས་རེད་ར། གང་ཐུབ་ཐུབ་ཀྱི་ང་རང་ཚོ་སྨོན་ལམ་རྒྱབ། བོད་བསྟན་པ་ཆབ་སྲིད་ལ་ཕན་ཡག་གི་ཆེད་དུ་ཁྱེད་རང་རྣམ་པ་ཚོ་ལ་ཐུགས་སྨོན་གང་རྒྱ་ཆེ་ཆེ་དེ་འདྲ་ཞིག་གནང་རོགས་གནང་། འོ་ད་འདི་ཞུ་ཡག་ཞིག་ཞུ་ཟིན་ཡིན། ཁྱེད་རང་ལ་ཡིན་ན་དོགས་འདྲི་དེ་འདྲ་ཡོད་ན་ང་གཅིག་གཉིས་ཀྱི་གསུང་ནས་འགྲིག་གི་འདུག་དོགས་འདྲི་མེད་ན་ནི་ང་རང་ཚོ་ནི།